ཨོ་ཁེ། སྐམ་པོ། ས་ཀ་བཏགས་སྐ་མ་སྐམ། ཕ་ན་རོ་ཕོ། སྐམ་ཕོ། སྐྱུར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། སྐྱུར་མོ། ཁག་པོ། ཁ་ག་ཁག། པ་ན་རོ་པོ། ཁག་པོ། ཁྲོན་པ། ཁ་ར་བཏགས་ཁྲ། ན་རོ་ཁྲ། ན་ཁྲོན། ཕ་ན་རོ་ཕོ། ཁྲོན་པ། ག་ལེར། ག་ལ་འགྲེང་བུ་ལེ། ར་ལེར། ག་ལེར། གཙང་པོ། གའོ་ཙ་ང་གཙང་། ཕ་ན་རོ་ཕོ། གཙང་པོ། གཤོག་པ། གའོ་ཤ་ན་རོ་ཤོ་ག་གཤོག་པ། གཤོག་པ། རྒྱགས་ཚད། ར་ག་བཏགས་རྒ་ཡ་བཏགས་རྒྱ། ག་ས་རྒྱགས། ཙ་ད་ཚད། རྒྱགས་ཚད། ཆུང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། སྐྱིད་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ། གི་གུ་ཀྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ། ཁ་སྐོམ། ཁ། ས་ཀ་བཏགས་སྐ་མ་སྐ་ན་རོ་སྐོ་མ་སྐོམ། ཁ་སྐོམ། ཁྲུང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་ཁྲུང་། ཁེངས། ཁ་འགྲེང་བུ་ཁེ་ང་ས་ཁེངས། གད་མོ་བགད། ག་ད་གད། མ་ན་རོ་མོ་བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱད། གད་མོ་བགད། ཨོ་ཁེ། གད་མོ་ཏག་ཏག་རེད་ཤག་ར། བགད་དེ་བོ་ག་ད་བགད་རེད་ཤག་གད་མོ་བགད། ཨོ་ཁེ། ར་ག་ད་ལ་ས་ཁྱོད་རང་གི། ཨོ་ཁེ། གྲང་མོ། ག་ར་བཏགས་གྲ་ང་། གྲང་མོ། མ་ན་རོ་མོ། གྲང་མོ། ཨོ་ཁེ། རྒྱགས་པ། རྒྱགས་པ། ཡ་ག་བཏགས་རྒ་ཡ་བཏགས་རྒྱ། ག་ས་རྒྱགས། པ། རྒྱགས་པ། ཨོ་ཁེ། ཆར་པ། ཆ་ར་ཆར། པ་ཆར་པ། ཆེན་པོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ཨོ་ཁེ། Good job.